མདོ་དབུས་མཐོ་སྒང་གི་བྲག་བརྐོས་རི་མོ་ནི་གནའ་བོའི་མེས་པོ་ཚོས་རྡོ་ལ་བརྐོས་པའི་རི་མོའི་ལོ་རྒྱུས་ཤིག་ཡིན་ལ། དེའི་ནང་གནའ་བོའི་མེས་པོ་ཚོས་ངལ་རྩོལ་འཐུས་ཤོར་དང་སྤྱི་ཚོགས་འཚོ་བ། བསམ་བློའི་ལྟ་བ། ཆོས་ལུགས་དད་མོས། མཛེས་དཔྱོད་ལྟ་ཚུལ་སོགས་ཀྱི་ནང་དོན་ཕུན་སུམ་ཚོགས་པ་ཞིག་འདུས་ཡོད། བྲག་བརྐོས་རི་མོ་དེ་དག་ལས་མིའི་རིགས་ཀླ་ཀློ་ནས་དཔལ་ཡོན་གྱི་ཕྱོགས་སུ་འགྲོ་བའི་ལོ་རྒྱུས་ཀྱི་བརྒྱུད་རིམ་དེ་གསོན་ཉམས་ལྡན་པའི་ངང་ནས་མཚོན་ཡོད། འོ་ན་མདོ་དབུས་མཐོ་སྒང་ལས་ཁམས་ཁུལ་ལ་བྲག་བརྐོས་རི་མོ་ཅི་འདྲ་ཡོད་པ་དང་དེ་དག་གི་ནང་དོན་ཅི་འདྲ་ཡིན་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་སི་ཁྲོན་ཞིང་ཆེན་ཏང་གི་འཛུགས་སྐྲུན་དེབ་སྡེ་ཁང་གི་སྤྱི་ཁྱབ་རྩོམ་སྒྲིག་གཞོན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས་ཁམས་ཁུལ་གྱི་བྲག་བརྐོས་རི་མོའི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་བ་རྣམ་པ་སྐུ་ཁམས་བཟང་། དེ་ནི་བོད་ལ་ངན་འདི་མཚོ་བོད་མཐོ་སྒང་ཐོག་ལ་བྱུང་བའི་གི་བྲག་རིས་སྐོར་ངོ་སྤྲོད་བསྡུས་པ་བྱེད་རྒྱུ་ཡིན། དེ་ནི་ད་ཐེངས་གཙོ་བོ་ཁམས་ཕྱོགས་ནས་གསར་དུ་རྙེད་པའི་གི་བྲག་རིས་ཁག་ཅིག་ངོ་སྤྲོད་བྱེད་རྒྱུ་ཡིན། དེ་ནི་འདིའི་འོག་གི་པར་འདི་ནི། ང་རང་2017ལོ་གི་ཟླ་བ་བདུན་པ་ལ་ང་ཚོ་ཡུལ་ཤུལ་གྱི་འཕྲིན་དུ་འགྲོ་བའི་སྐབས་སུ་དེ་ནས་བརྒྱབ་པའི་པར་རིས་ཅིག་ཡིན། དེ་ནས་འདི་པར་རིས་ཀྱི་ནང་གི་གཙོ་བོ་འདི་གི་ད་ནང་དོན་དེ་ཤ་བ་འདྲ་དང་། དེ་ནས་ང་ཚོ་གི་ནོར་གཡག་ལ་སོགས་པ་དེ་གཙོ་བོ་རེད་འདུག་འདི་པར་འདི་གི་བྲག་རིས་དེ་ཡོང་ས་གི་ཕྱི་གི་ཁོ་རང་འདི་རི་ངོས་དེ་རེད། དེ་ནས་འདི་གི་ནང་ལ་ཤ་བ་གི་རིགས་ཁ་ཤས་ཀྱི་འདུག་ད་འདི་ཤ་བ་དེ་རིགས་དེ་བརྐོ་སྟངས་འདྲ་འདྲ་དེ་ད་ཕལ་ཆེར་གི་ང་ཚོ་འཇང་བརྐོས་བྱས་དགོས་པ་འདྲ་དང་། དེ་ནས་ཡང་ཅིག་ཤ་བ་གི་དེ་གི་རྐང་པ་ལ་སོགས་པ། སྒལ་ཚིགས་ལ་སོགས་པ་དེ་ང་ཚོ་དེ་འདི་འཁྱུ་བརྐོས་བྱས་ནས་ད་འདི་འཁྱུ་བརྐོས་བྱས་དགོས་པ་གི་ད་དེ་འདྲ་གི་རི་མོ་ཆ་ཤོད་ཀྱི་འདུག་དེ་ནས་ཉེ་བའི་ལོ་ཁ་ཤས་ཀྱི་ནང་དུ་ལ་ཡུལ་ཤུལ་ཕྱོགས་ནས་རྙེད་པའི་གི་བྲག་རིས་དེ་ད་ལྟ་རྒྱ་ཕྱི་ནང་དུ་ཅིག་སྐད་གྲགས་ཆེ་ཤོས་འདྲ་དེ་རེད། དེ་ནས་འདི་གི་ནང་ལ་ཅིག་ངོ་སྤྲོད་ཅིག་བྱེད་དགོས་པ་འདི་འོག་ལ་འདི་ལ་ང་ཚོ་གི་མི་ཤི་རྒན་གཅིག་གི་པར་ཅིག་ཡོད། ཁོང་ལ་སྐྱེ་དགུ་གི་བྲག་རིས་ཞིབ་འཇུག་པ་འཇམ་དབྱངས་ཉི་མ་ཤོད་ལེ་རེད། དེ་ནས་ཁོང་གི་ད་ཡུལ་ཤུལ་གི་ལོ་མང་པོ་ཅིག་ལ་ཡུལ་ཤུལ་གི་བྲག་རིས་མང་པོ་ཅིག་བསྡུ་སྒྲིག་བྱས། དེ་ནས་མཁས་དབང་མང་པོ་ཅིག་གིས་དེ་ནས་ཅི་ཟེར་དགོས་རེད་གོ་ད་བློ་འདྲི་ནས་ཁོ་རང་གི་ལོ་ཁ་ཤས་སྔོན་ལ་དཔེ་ཆ་ཅིག་ཕུད་འདུག་དེ་ནས་དེའི་གི་ནང་ལ་ཡུལ་ཤུལ་གི་ད་བྲག་རིས་ཀྱི་སྐོར་དེ་འདི་ངོ་སྤྲོད་དེ་ཞིབ་ཆ་ཅིག་བྱས་འདུག་དེ་ནས་སྤྱིར་བཏང་ཡུལ་ཤུལ་གི་བྲག་རིས་ཡོང་ས་གི་ས་གནས་འདྲ་ཅིག་ཡིན་ན་གཙོ་བོ་དེ་འབྲི་ཆུ་གི་ཆུ་རྒྱུད་དེ་རེད་འདུག་འབྲི་ཆུ་ཆུ་རྒྱུད་འདྲ་ཅིག་ཡིན་ན་ད་སྟོད་བར་སྨད་དེ་གསུམ་འདྲ་ཅིག་གཙོ་བོ་གསུམ་འདྲ་ཅིག་རེད་འདུག་དེ་ནས་དེའི་ཕྱོགས་ཀྱི་བྲག་རིས་ཀྱི་ནང་དོན་དེ་འདྲ་ཅིག་ཡིན་ན་གཙོ་ཆེ་བ་ད་ང་ཚོ་གི་ཕལ་ཆེར་ང་ཚོ་ད་བྱང་ཕྱོགས་སྔན་མ་ད་ནག་ཆུ་ལ་སོགས་པ་ཐོག་ནས་བོད་པའི་གི་བྲག་རིས་དེ་ཚོ་དང་ད་ཧ་ཅང་འདྲ་ས་མང་པོ་ཡོད་ས་རེད། དེ་ནས་གཙོ་བོ་ཁོ་རང་གི་ནང་དོན་དེ་ང་ཚོ་གི་ནོར་ནག་ཟེར་ན་གཡག་ཟེར་ན་ད་ང་ཚོ་གི་ནོར་མ་དེའི་སྐོར་གི་དེ་མང་པོ་མང་པོ་རེད། དེ་ནས་དེ་མ་ཡིན་པ་ཤ་བ་དེ་འདྲ་ཧ་ཅང་མང་པོ་རེད། དེ་ནས་དེ་མ་ཡིན་པ་གི་དེ་ནས་ཡང་ཅིག་རི་དྭགས་གཞན་དག་འདྲ་འདྲ་ཅི་བྱུང་སྐོར་འདྲ་འདྲ་དང་། དེ་རིགས་གི་མི་གི་བཟོ་ལྟ་འདྲ་དང་དེ་ནས་ཅིག་སྔས་བདག་གི་ཡོད་པ་འདྲ་དང་། དེ་ནས་དེ་མ་ཡིན་པ་གི་ཡང་ཅིག་མཆོད་རྟེན་གི་གཟུགས་འདྲ་འདྲ། དེ་ནས་གཡུ་འབྲུག་འདྲ་འདྲ་ད་དེ་ཚོ་ཡང་ཁ་ཤས་ཡོད་ས་རེད། དེ་ནས་འབྲི་ཆུ་སྟོད་རྒྱུད་འདྲ་འདྲ་ཅིག་ཡིན་ན་ད་གཙོ་ཆེ་བོད་ས་དེ་འདི་འབྲི་ཆུ་གི་ད་འདི་ངང་ར་ཟེར་ས་དེ་གཙོ་བོ་ད་དེ་ཚོ་གི་ཕྱོགས་ནས་ཧ་ཅང་མང་པོ་མང་པོ་ཅིག་བོད་འདུག་དེ་ནས་འབྲི་ཆུ་གི་ད་བར་རྒྱུད་ཟེར་དགོས་ན་ད་དེ་གཙོ་ཆེ་ང་ཚོ་གཏིང་ངུ་ཆུ་ཟེར་ས་འདྲ། དེ་ནས་དེ་གཞུང་རིང་གི་དེ་བར་ལམ་ལ་ཡང་བྲག་རིས་བོད་ཡོད་པ་ཅིག་རེད། དེ་ནས་སྨད་ཕྱོགས་འདྲ་ཅིག་ཡིན་ན་གཙོ་བོ་ཆེ་བ་ད་ང་ཚོ་འཕྲིན་དུ་གི་ད་ནང་ཁུལ་གི་དེ་སྐོར་ལ་བྲག་རིས་དེ་ཧ་ཅང་མང་པོ་མང་པོ་ཅིག་རེད། དེ་ནས་སྟོད་ཕྱོགས་ཀྱི་བྲག་རིས་ད་འབྲི་ཕྱོགས་ཀྱི་ཆུ་སྟོད་ཀྱི་བྲག་རིས་དང་བར་དང་སྨད་དེ་འདྲ་ཡོང་ཧ་ལམ་ད་ཁོ་རང་ཁྱད་ཆོས་དང་ཁོ་རང་གི་དེའི་གི་ལོ་ཚོད་ཟེར་དགོས་རེད་པ། ད་དེ་ཚོ་ཡང་སྟོད་ནས་རིམ་བཞིན་དུ་མར་ཇེ་ཉུང་ཇེ་ཉུང་ཟེར་དགོས་རེད་གི། ད་སྟོད་ཕྱོགས་ཀྱི་དེ་ཕལ་ཆེར་ལོ་རྒྱུས་དེ་སྔ་ཤོས་འདྲ་འདྲ། དེ་ནས་དེ་བར་མ་དེ་འདི་ལོ་རྒྱུས་འབྲིང་ཤོས་འདྲ་དེ། དེ་ནས་ད་སྨད་རྒྱུད་ཀྱི་ད་མ་མཐའ་ཡོངས་ཀྱི་ལོ་2000་ཡན་ཆོད་ཡོད་མཁན་གྱི་ལོ་རྒྱུས་དེ་ཏག་ཏག་རེད་འདུག། དེ་ནས་བྲག་རིས་ཀྱི་བརྐོ་སྟངས་ཀྱི་ད་གཞི་རྩ་ཟེར་ན་བརྐོ་སྟངས་ཀྱི་རྣམ་པ་ཐོག་ལ་ཡུལ་ཤུལ་གྱི་བྲག་རིས་དེ་ཚོ་ལ་ད་ཕྱི་གི་ཐོག་ནས་ཐང་བོད་ལྗོངས་ལ་སོགས་པ་བོད་ལྗོངས་ཀྱི་བྲག་རིས་དེ་ཚོ་དང་ཧ་ཅང་འདྲ་པོ་འདྲ་པོ་ཡོད་ས་རེད། རེད་ཀྱང་དེ་ནང་ལ་དེ་ནང་ཡང་ཡུལ་ཤུལ་ལ་ཁོ་རང་གི་དམིགས་བསལ་གྱི་ཁྱད་ཆོས་ཡང་ཡོད་ས་རེད། ད་སྤྱིར་བཏང་འདྲ་ཅིག་ཡིན་ན་ང་ཚོ་གི་ཅིག་བརྐོ་སྟངས་འདི་འདི། འབྲི་ཕྱོགས་ཀྱི་སྟོད་རྒྱུད་ཀྱི་ཕྱོགས་དེ་ན་ལ་ཅིག་མང་ཤོས་འདྲ་འདྲ་དེ། ད་ང་ཚོ་བཙག་བརྐོས་ཟེར་གི་རེད་པ། ད་རྒྱ་གི་ཟེར་ན། 通体写实风 གི་བཙག་བརྐོས་རྡོ་བཙགས་ནས་བརྐོས་དགོས་པ། ད་དེ་གི་ལག་རྩལ་དེ་ཤོད་རྒྱུ་དེ་མང་ཤོས་འདྲ་ཡིན་ས་རེད། དེ་ནས་འབྲི་ཕྱོགས་བར་རྒྱུད་ཀྱི་ནང་དེ་ན་ནི་ད་རྒྱ་སྐད་ཀྱི་ཟེར་ན་篆刻 ཟེར་གྱི་འདུག། དེ་ནས་དེ་གི་ནང་ལ་གཙོ་ཆེ་ད་ང་ཚོ་ད་ཁ་སྐད་འདྲ་བྱས་ན་ཕ་ད་འཇིམ་བརྐོས་ཟེར་གི་རེད་པ། ད་གཙོ་ཆེ་དེ་གི་ལག་རྩལ་དང་དེ་ནས་འཆི་རིས། རི་དྭགས་མང་པོ་གི་བཟོ་ལྟ་དེ་འདི་འདྲ་ང་ཚོ་ཅིག་ནོར་བུ་དགའ་འཁྱིལ་འདྲ་ཅིག་ང་ཚོ་ཅིག་པ་ཏྲ་གི་ཉམས་འདྲ་བྱས་ནས་འདི་འདྲ་འཁྱིལ་ཤུགས་བྱས་ནས་བྲིས་དགོས་པ་དེ་འཆི་རིས་དེ་ཡང་མང་པོ་ཡོད་ས་ཅིག་རེད། དེ་ནས་འབྲི་ཕྱོགས་ཀྱི་ཅིག་སྨད་ཕྱོགས་ཀྱི་ཕྱོགས་དེ་ན་ལ་གཙོ་ཆེ་ད་ཅིག་བག་ཆགས་ལ་སྟབས་བདེ་པོ་གི་ཅིག་རྒྱ་གི་ཟེར་ན་朴素化 ཟེར་གྱི་འདུག་པ། ད་དེ་ཚོ་དེ་འདི་ཅུང་མང་པོ་འདྲ་ཅིག་རེད། འོ་ན་ཁམས་ཁུལ་གྱི་བྲག་བརྐོས་རི་མོ་དེ་དག་ལ་རིགས་དང་དབྱེ་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་ནས་འོག་ཏུ་གི་ང་ད་འདི་རིགས་དབྱེ་ནས་ད་པར་ཁ་ཤས་ངོ་སྤྲོད་བྱེད་རྒྱུ་ཡིན། དང་པོ་དེ་འདི་ང་ཚོ་དེ་འབྲི་ཕྱོགས་སྟོད་རྒྱུད་ཀྱི་ཕྱོགས་ནས་ཡོང་གི་འདི་པར་གཅིག་རེད། འདི་ཁྱོན་ཡོངས་ཀྱི་ཁོ་རང་གི་ཁོ་ས་གནས་ཀྱི་ཆགས་སྟངས། དེ་ནས་སྤྱིར་བཏང་བྲག་རིས་འདི་བརྐོ་ས་ར་དེ་འདི་ཧ་ཅང་བྲག་མཐོན་པོ་དེ་འདྲ་བོ་རེད་མི་འདུག། རི་མ་བྲག་འདྲ་འདྲ་རི་མ་མཐོན་ཟེར་གི་རེད། ད་དེ་འདྲ་གི་རི་ཤི་རི་དེ་འདྲ་མཐོན་པོ་མེད་ས། ཅི་ཟེར་ན་སྔན་ཆད་འདྲ་ཅིག་ཡིན་ན་ང་ཚོ་དེ་བྲག་མཐོན་པོ་གི་ཐོག་ལ་ད་ང་ཚོ་ཤེལ་སྐྱ་ཟེར་གི་རེད་གོ། དེ་ཡང་མི་འཇའ་ས་གི་ད་དེ་འདྲ་གི་ཁོ་ཆ་རྐྱེན་དེ་ཡག་པོ་ཡོད་ས་མ་རེད། དེ་འདྲ་གི་བྲག་བརྐོ་བའི་སྐབས་སུ་དེ་ན་ལ་ཤི་རི་དེ་འདྲ་མཐོན་པོ་མཐོན་པོ་རང་རེད་མི་འདུག། འོ་ད་དེའི་སྐོར་གི་འབྲི་ཆུ་སྟོད་རྒྱུད་ཀྱི་ཕྱོགས་ལ་ད་འདི་གི་ངམ་རིང་ངམ་ར་ཟེར་ས་དེ་ལ་སོགས་པ་གི་ཕྱོགས་ལ་གཙོ་བོ་དེ་འདི་ག་ནོར་ཟོག་དེ་ཧ་ཅང་མང་པོ་རེད། དཔེར་ན་ཨ་རི་ཀ་འདི་པར་འདི་འདྲ་ལྟོས་དང་ད་ནོར་ཟོག་དེ་ཕ་ཤེ་རེ་ཕྲེང་མང་པོ་བསྒྲིགས་ནས་ད་ནི་ནོར་ཟོག་མང་པོ་མང་པོ་ཅིག་ཡོད་པ། ད་དེ་གི་ནང་ལ་ད་རུང་འདི་གི་ཅིག་མི་ཁ་ཤས་འདུག། དེ་ནས་སྤྱང་ཀི་འདྲ་འདྲ་དང་། དེ་ནས་ཅིག་ཧ་ལམ་གི་ཅིག་སྔགས་པ་གི་ཆ་ལུགས་ཡོད་མཁན་གི་ད་དེ་འདྲ་གི་མི་གི་རྣམ་པ་ཡང་ཁ་ཤས་ཡོད་ས་རེད། དེ་ནས་ཕྱོགས་ཁ་ཤས་ལ་ཡང་འདི་གི་ཤིང་རྟ་གི་འཁོར་ལོ་གི་དེའི་རྣམ་པ་ད་དེ་ཚོ་ཅུང་ཕལ་ཆེར་ཕྱི་ལ་ཨེ་མི་ཡིན། དེ་འདྲ་གི་ཤིང་རྟ་འཁོར་ལོ་གི་རྣམ་པ་ད་དེ་འདྲ་ཡང་འདུག། དེ་ནས་འབྲི་ཆུ་བར་རྒྱུད་ཀྱི་ཏིང་ངེ་ཆུ་ཟེར་ས་ད་དེ་ལ་སོགས་པ་གི་ནང་ཡང་ད་དུས་ཚོད་འདྲ་ཅིག་ན་དེ་ཚོ་ཡང་ལོ་2000་ཡན་ཆོད་ཀྱི་ལོ་རྒྱུས་དེ་ཡོད་ཟེར་ས་རེད། གཙོ་ཆེ་བ་དེ་སྐོར་ལ་ཡང་ནོར་ཟོག། ནོར་ཟོག་དེ་ཧ་ཅང་མང་པོ་རེད། ད་འདི་ན་ལ་པར་ཁ་ཤས་འདུག། ཨ་རི་ཀ་ནོར་མ་དེ་འདི་ཕལ་ཆེར་ཕྲེང་བསྒྲིགས་ཡོད་པ་ཡོད་གི། འོག་གི་དེ་འདི་ལ་ནོར་མ་གི་འདི་གི་ལག་པ་དང་རྐང་པ་ཡོད་ས་གི་འདི་གི་ཤ་མཆིལ་ཟེར་དགོས་ར། ད་འདི་ཚོ་གི་ནང་ཚང་མ་ཁོ་རང་གི་འདི་རི་མོ་དེ་འཆི་རིས་བྱས་ད་ཟེར་ན་འཆི་རིས་ཟེར་ན་འཆི་བརྐོས་བྱས་ན་དེ་འདྲ་བྱས་དགོས་པ་རེད། དཔེར་ན་གཉིས་པ་འདྲ་བྱས་ན་ཡང་ཁོ་རྡོ་དེ་བཙགས་ནས། ཁོ་རང་གི་ནང་གི་རི་མོ་དེ་ཚང་མ་དེ་འདི་ཟོག་གི་ལུས་པོ་ཚང་མ་དེ་ནང་ནས་བཙོག་དགོས་པ་ཅིག་ལྟ་བུ་ཅིག་རེད་འདུག་ད་འདི་འདྲ་གི་རི་མོ་མང་པོ་ཅིག་འདུག་དེ་ནས་འབྲི་ཆུ་སྨད་རྒྱུད་ཀྱི་ད་འདི་ཁྲི་མདོ། ད་འདི་བཀའ་བཀོད་ཐོག་དེ་ན་ལ་ད་ཅིག་ནོར་བཟང་དང་། དེ་ནས་ཤ་བ་ལ་སོགས་པ། ད་འདི་འདྲ་གི་འབྲི་ཆུ་གི་ཕྱོགས་དེ་ན་ལ་མདོ་ཚུལ་དུ་བ་དུས། ད་ལྟ་ཉེ་བའི་ལོ་ཁ་ཤས་ཀྱི་ནང་ལ། བྲག་རིས་ཀྱི་རིག་གནས་ལ་ཞིབ་འཇུག་དང་འཚོལ་སྡུད་དེ་བྱེད་མང་ས་གི་ས་ཁུལ་ཅིག་རེད་འདུག་འདིའི་པར་དེ་འདི་འཇམ་དབྱངས་ཉི་མ་རེད་གོ། འཇམ་དབྱངས་ཉི་མ། སྐྱེ་དགུ་གི་ད་ལྟ་ཞིབ་འཇུག་པ་ཁོ་རང་ལོ་20། ཁོ་ཡང་རི་མོ་ལ་ཧ་ཅང་མཁས་པ། དེ་ནས་ད་ལྟ་བྲག་རིས་ཀྱི་ཞིབ་འཇུག་གི་ཐོག་ལ་ད་ལྟ་ང་ཚོ་བོད་རིགས་ཀྱི་ཐོག་ལ་ཆེད་མཁས་པ་ལྟ་བུ་ཞིག་བརྗོད་རེད། ཁོ་རང་རྫ་ཆུ་ཁ་གི་ཨ་རིག་རྫ་གི་ཕྱོགས་ནས་འདི་ཁོ་རང་གི་པར་བདག་ནས་ང་བསྐུར་འོང་བ་ཅིག་ཡིན། ཡང་ཨ་རིག་གི་རྫ་ནས་ཡང་བྲག་བརྐོས་རི་མོ་མང་པོ་ཅིག་རྙེད་འདུག་དེ་ནས་འདི་ཚོ་འདི་འདྲ་པར་འདི་ཨ་རིག་རྫ་གི་རེད། ཨ་རིག་རྫ་དེ་འདི་རྫ་ཆུ་ཁ་གི་ཨ་རིག་རྫ་གི་བྱང་ཤར་གི་མཚམས་གི་ད་དེ་གི་ལེའུ་20་གི་མཚམས་དེ་ན་ལ་མ་པང་མ་པང་ཟེར་ས་གི་དེ་འདྲ་གི་བྲག་རིས་ཅིག་རེད་འདུག་འདི་གི་ས་གནས་དེ་གི་འདི་ས་གནས་དེ་ལ་བྲག་རི་མོ་ཟེར་ཡ་ད་དེ་མིང་བཏགས་འདུག་ད་ཕལ་ཆེར་མཐོ་ཚད་འདྲ་ཅིག་ན་ང་ཚོ་མཚོ་འཕགས་ཀྱི་མཐོ་ཚད་འདྲ་ཅིག་ན་སྨི་4300་ལྷག་ཡན་ཆོད་ཡོད་ས་གི་དེ་འདྲ་ས་ཆ་ཅིག་རེད། དེ་ནི་འདི་གི་གཙོ་བོ་གི་བྲག་རིས་ཀྱི་ནང་དོན་ནང་དེ་ན་ལ་ད་ནོར་ཟོག་གཙོ་བོ་རེད་འདུག་དེ་ནང་ལ་ཡང་ར་ལུག་ལྟ་བུ་ཡང་འདུག་དེ་ནས་སྟག་གི་རི་མོ་འདྲ་འདྲ་བོ་འདུག་དེ་ནས་རྟ་འདྲ་འདྲ་ཁྱི་འདྲ་འདྲ། ད་དེ་འདྲ་གི་རི་མོ་མང་པོ་ཅིག་འདུག་དེ་ནས་འདི་རི་མོ་གི་ད་ཉམས་དེ་འདི་རྒན་འཇམ་དབྱངས་ཉི་མ་གི་ཟེར་ན་གཙོ་ཆེ་བ་དེ་ད་ང་ཚོ་བག་ཆགས་སྟབས་བདེ་གི་དེ་རི་མོ་གི་འབྲི་སྟངས་དེ་འདི་རེད་འདུག་ཟེར། དེ་ནས་ཡང་འདི་ན་ལ་འོག་ལ་པར་ཅིག་ངོ་སྤྲོད་བྱེད་ཀྱི་ཡིན། འདི་རྒན་འཇམ་དབྱངས་ཉི་མ་གི་ཡང་ངོ་སྤྲོད་བྱ་དགོས་པ་ཅིག་ཡིན། འདི་ནི་ང་ཚོ་རྫ་ཆུ་ཁ་གི་བ་ཤུ་ཟེར་ས་དེ་ནས་ཕལ་ཆེར་རྫོང་ཐོག་ནས་སེར་ཤུལ་རྫོང་ཐོག་ནས་ཕར་སོང་ན་ལེ་བར་110་ལྷག་ཅིག་ཡོད་ས་རེད། དེ་ནི་ཁོ་ཡོད་ས་གི་གྲོང་གི་ས་གནས་ཡིན་ན་འདྲ་ཅིག་ཕལ་ཆེར་མཐོ་ཚད་འདྲ་ཅིག་ཡིན་ན། མཚོ་འཕགས་ཀྱི་སྨི་4000་ཡན་ཆོད་ཀྱི་དེ་འདྲ་ཅིག་ཡོད་ས་ཅིག་རེད་འདུག་དེ་ནི་འདི་གི་ནང་དོན་ཡང་གཙོ་ཆེ་བ་ད་ནོར་ཟོག་འདྲ་དང་ཤ་བ། ད་རུང་ཅིག་ད་ཁྱི་དང་ཅེ་སྤྱང་གི་རིགས་འདྲ་འདྲ། དེ་ཚོ་གི་རིགས་མང་པོ་ཅིག་འདུག་དེ་ནས་འདི་བརྐོ་སྟངས་ཀྱི་རྣམ་པ་དེ་ཡང་ཡང་ན་ང་ཚོ་ཧ་ཅང་ཅིག་བག་ཆགས་ཀྱི་སྟབས་བདེ་གི་ད་དེ་ཉམས་དེ་རེད་ཟེར། དེ་གི་རྗེས་ལ་འདི་ལ་ངོ་སྤྲོད་བྱེད་རྒྱུ་དེ་ཉག་རོང་གི་བྲག་བརྐོས་རི་མོ་ཅིག་ཡིན། ཉག་རོང་གི་བྲག་བརྐོས་རི་མོ་དེ་ཅི་འདྲ་ཅིག་བྱུང་ཟེར་ན་ལ། སྔན་མ་ང་ཚོ་གསེར་རྟ་རྫོང་གི་དགེ་རྒན་ཅིག་རེད། སྲས་ཀུན་དགའ་ཟེར་མཁན་ཅིག་ཡོད། ཁོ་རང་གིས་ང་ལ་ཁ་པར་བརྒྱབ་སོང་། ད་ཁ་པར་བརྒྱབ་པའི་རྒྱུ་མཚན་དེ་ཅི་རེད་ཟེར་ན། སྔན་མ་ང་ཚོ་རྒན་འཇམ་དབྱངས་ཉི་མ་ཁོང་ལ་སོགས་པ་གི་བྲག་བརྐོས་རི་མོ་དེ་མང་པོ་ཅིག་ང་ཚོ་གི་གངས་ལྗོངས་མྱི་རྒན་གི་དུས་དེབ་ཐོག་ལ་ཐེངས་མ་མང་པོ་ཅིག་བཀོད། དེ་བཀོད་རྒྱབ་ནས་ད་ནི་ང་ཚོ་གི་ས་གནས་མང་པོ་ཅིག་གི་དེ་གི་རིག་གནས་ལ་དགའ་མཁན་ཡོད་མཁན་དེ་ཚོ་གི་མཐོང་ཆེན་པོ་ཞིག་བྱས་ནས། དེ་ནས་རིམ་བཞིན་དུ་ང་ཚོ་བྲག་རིས་མང་པོ་ཅིག་གསར་རྙེད་བྱུང་ཡོད་པ་ཅིག་རེད་འདུག་དེ་ནས་ཁོ་རང་གི་ཟེར་ན། ཉག་རོང་གི་བླ་རི་མ་ཟེར་ས་དེ་ན་ལས་བླ་མ་ངོ་ཤེས་ཅིག་ཡོད་ཟེར། དེ་གི་འདི་འདྲ་གི་བྲག་རིས་མང་པོ་ཅིག་འདུག་ཟེར། དེ་ནས་ཁོ་རང་ཅིག་དེ་ན་འགྲོ་དགོས་འདུག་ཟེར། དེ་ནས་རྗེས་མ་ཁོ་རང་ས་ཆ་དེ་ན་ལ་དངོས་སུ་སོང་ནས་པར་བརྒྱབ་ནས་ཁོ་རང་དེ་འདྲ་རྩོམ་ཡིག་ཅིག་བཀོད་ནས་ང་ཚོ་དུས་དེབ་ཐོག་ལ་བཀོད་པ་ཡིན། དེ་ནས་འདི་རྗེས་མ་ཡང་རྒན་འཇམ་དབྱངས་ཉི་མ་ཡང་རྐང་བཙུགས་ནས་ཁོ་ཅིག་སོང་ཟིན་ཟེར། དེ་ནས་ཁོས་བཤད་ན་དེ་ཉག་རོང་གི་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད་འདུག་ཟེར། དེ་རི་ངོས་གཅིག་ལ་དེ་གི་བྲག་རིས་ཀྱི་དེ་ད་རི་མོ་རྩིས་རུས་བྱེད་དགོས་ན་ཧ་ལམ་རྩིས་རུས་མི་ཐེབས་པ་ལྟ་བུ་ཅིག་རེད། ཧ་ཅང་གི་མང་པོ། ང་ཚོ་མདོ་དབུས་མཐོ་སྒང་གི་ཕྱོགས་ནས་ཅིག་ད་བྲག་རིས་བོད་བྲག་ངོས་གཅིག་གི་ནང་ལ་ཡིན་ན་ད་བྲག་རིས་དེ་ཧ་ཅང་མང་ཤོས་ཀྱི་དེ་འདྲ་ཀྱི་ས་ཆ་ཅིག་རེད་འདུག་ཟེར། དེ་ནས་དེ་གི་ཐོག་ལ་ཡོད་ས་གི་མཐོ་ཚད་དེ་འདྲ་ཡང་སྨི་4000་ཡན་ཆོད་རེད་འདུག་དེ་ནས་ འདི་གི་ནི་ནང་དོན་ཡང་ད་ཕལ་ཆེར་ད་ཅིག་ནོར་ཟོག་འདྲ་འདྲ་དང་གཅན་གཟན་གྱི་རིགས་འདྲ་འདྲ་དང་། ད་ཤ་བ་འདྲ་འདྲ་དང་ད་དེ་ལ་སོགས་པ་ཧ་ཅང་མང་པོ་མང་པོ་ཅིག་རེད། ཕལ་ཆེར་གོང་གི་ཟེར་བ་དེ་ཚོ་དང་ནང་དོན་ཧ་ཅང་འདྲ་པོ་འདྲ་ཅིག་ཡིན་ས་རེད། བཀོད་སྟངས་ཀྱི་ཕྱོགས་ནས་ཡང་གཙོ་ཆེ་བ་དེ་ཕུགས་སུ་བ་ཟེར་གྱི། ད་གཙོ་ཆེ་བ་ཅི་ཟེར་ར་གི་ཧ་ཅང་སྟབས་བདེ་པོ་གི་དེ་འདྲ་བཀོད་སྟངས་དེ་འདི་ད་འཇང་བཀོད་ཀྱི་དེ་བསྒྱུར་བ་གི་བཀོད་སྟངས་དེ་རེད་འདུག་ཟེར། བྲག་བརྐོས་ཀྱི་ནང་དོན་ལ་མཚོན་ན། བཙོ་བརྐོས་བྱས་པའི་ནོར་ཟོག་མང་པོ་ཕྲེང་ལྟར་བསྒྲིགས་པ་དང་། སྤྱང་ཀི་དང་སྔགས་པ། ཤིང་རྟ་འཁོར་ལོ་འདྲ་པོའང་ཡོད། ནོར་ཟོག་གི་རྐང་པ་དང་ཁྲོག་པར་ལ་མཆུ་རིས་ཡོད་པ་དང་། གཞན་ཡང་མཚོ་འཕགས་སྨི་4000་ཡན་ཡོད་པའི་རྫ་ཆུ་ཁ་ཡི་ཨ་རིག་རྫ་དང་ཉག་རོང་གློག་རི་སོགས་ལའང་འཇམ་བརྐོས་བྱས་པའི་ནོར་ཟོག་དང་ལུག་སྟག་རྟ། ཁྱི། ཤ་བ་སོགས་ཀྱི་བྲག་བརྐོས་རི་མོ་ཡོད། འོ་ན་ཁམས་ཁུལ་གྱི་ས་ཆ་གཞན་ལ་བྲག་བརྐོས་རི་མོ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ད་ནི་འོག་ལ་ངོ་སྤྲོད་བྱེད་རྒྱུ་དེ་ང་ཚོ་ལི་ཐང་ཕྱོགས་ནས་བོད་དགོས་པ་ཅིག་རེད། འདི་ཐོག་མ་དེ་ང་ཚོ་དཀར་མཛེས་ཉིན་རེའི་ཚགས་པར་ཁང་གི་འདི་གསར་འགྱུར་གྱི་བོད་གསུམ་དགེ་བསྙེན། ལི་ཐང་གི་དགེ་བསྙེན་གནས་རི་ཡོད་ས་དེ་གི་ཕྱོགས་ནས་བྲག་རིས་གསར་པ་ཅིག་བོད་འདུག་ཟེར། སྐབས་དེ་སུ་འདི་ཕལ་ཆེར་དུས་ཚོད་དེ་འདི་ཁོ་རང་ཟེར་བ་དེ་ལོ་སྟོང་ཕྲག་གཉིས་གསུམ་འདྲ་འདྲ་ཅིག་བཤད་འདུག་རེད་ཀྱང་། རྒན་འཇམ་དབྱངས་ཉི་མ་གིས་འདི་བྲག་རིས་དེ་ལྟ་བའི་རྗེས་ལ། དེ་ནི་ཁོ་རང་གིས་ཟེར་ན་འདི་བྲག་རིས་དེ་འདི་ཡང་ང་ཚོ་ཁམས་ཕྱོགས་ཀྱི་བྲག་རིས་གཞན་དག་དང་ཅུང་མི་འདྲ་བ་གི་ཧ་ཅང་དམིགས་བསལ་བ་ཅིག་རེད་འདུག་ཟེར། ཁོ་རང་འདི་གི་བྲག་བརྐོས་རི་མོ་བརྐོ་སྟངས་དེ་འདི་ཡུན་ནན་གྱི་ཕྱོགས་ནས་རྙེད་ཟིག་གི་བྲག་བརྐོས་དེ་ཚོ་དང་འདྲ་པོ་འདུག་ཟེར། སྤྱིར་ཟེར་ན་འདི་བྲག་བརྐོས་ཀྱི་དམིགས་བསལ་གྱི་ཁོ་རང་ཁྱད་ཆོས་དེ་མཚལ་མདོག་ཡོད་པ། དེ་ན་འདི་ན་ལ་ངས་འདི་པར་གྱི་སྟེང་དུ་ལྟོས་དང་འདི་གི་ཚོས་གཞི་དམར་པོ། ད་དེ་སྔ་ཆོས་ཀྱི་ཕལ་ཆེར་འདི་ཁོ་རང་གི་དམིགས་བསལ་གྱི་ད་འདི་འདྲ་གི་མཚལ་ཅིག་ཡིན་ས་རེད། མཚལ་འདི་འདི་གཅིག་ཀྱང་ཡལ་རྒྱུ་མེད་པ་དེ་འདྲ་གི་མཚལ་ཅིག་རེད་འདུག་ཚོས་གཞི་དམར་པོ་གི་ཕྱོགས་ནས་ད་དེ་རི་མོ་བརྐོས་དགོས་པ་ཅིག་རེད། འདི་ཐོག་ལ་སྲོག་ཆགས་གཅིག་འདུག་འདི་རྒན་འཇམ་དབྱངས་ཉི་མ་གིས་ཟེར་ན། འདི་སྲོག་ཆགས་འདི་གི་འབྱུང་ཁུངས་དེ་ཅི་འདྲ་ཅིག་རེད་ཟེར་ན། ལན་ཅིན་སི་ཧྥན། ད་ཕྱོགས་ཀྱི་འདི་སྤྱི་ཚོགས་ཚན་རིག་ཁང་གི་དེ་ཡོན་ཀྲང་། རྒན་གྱི་མིང་ལ་ཡང་ཧུའེ་སིན་ཟེར་མཁན་གྱི་དེ་འདྲ་དགེ་རྒན་ཅིག་ཡོད་རེད་ཟེར། ཁོང་གིས་ཟེར་ན་འདི་གི་ཕག་དང་འདྲ་བ་གི་འདི་ལ་པར་རིས་འདི་ཁྱེད་རྣམ་པ་ཅིག་གཟིགས་དང་། ཕར་བལྟས་ན་ཅིག་ཕག་འདྲ་མཁན་འདྲ་ཅིག་ཕག་གི་མཆུ་ཅུང་རིང་པོ་འདྲ་ཡོད་མཁན། འདི་འདྲ་ཅིག་འདུག་འདི་གི་ད་རི་དྭགས་ཟེར་ན་འདི་གི་མིང་འདི་འདི་ལ་རྨ་ཟེར་ལེ་རེད་ཟེར། རྨ། ད་རྨ་ཟེར་བ་འདི་ཕལ་ཆེར་ཧ་ལམ་ཅིག་ཕག་དང་འདྲ་པོ་འདྲ་ཅིག་རེད། དེ་ནས་དེ་ཡང་ཧུའེ་སིན་དགེ་རྒན་གྱིས་ཟེར་ན་འདི་གི་ད་ཕག་འདྲ་བ་གི་འདི་གི་རྨ་ཟེར་མཁན་གྱི་སྲོག་ཆགས་འདི་འདི་ལོ་8000་གི་སྔོན་ནས་མེད་པ་གྱུར་ཚར་བ་གི་དེ་འདྲ་གི་སྲོག་ཆགས་ཅིག་རེད་ཟེར། དེ་ནས་དེའི་གི་ངོས་ནས་ད་ང་ཚོ་ད་རེས་བྲག་རིས་ཐོག་ལ་ཡོང་དུས་དེ་ནས་ང་ཚོ་བྲག་རིས་དེ་འདི་གི་ལོ་རྒྱུས་དེ་ཅིག་ཡང་ཡུན་རིང་པོ་ཅིག་ཡོད་དགོས་པ་གི་ད་ཡང་བདེན་དཔང་འདྲ་ཅིག་རེད་འདུག་དེ་བྱེད་དུས་ང་ཚོ་དེ་ལི་ཐང་གི་བྲག་རིས་དེ་དེ་ཧ་ཅང་གལ་ཆེན་པོ་ཅིག་ཡིན་ས་རེད། ད་འོ་དུ་ལོ་འདི་ངོ་སྤྲོད་བྱེད་རྒྱུ་འདི་པར་འདི་འདི་དར་མདོ་གི་ལྷ་སྒང་ཐེ་མ་ལུང་པ་ཟེར་ས་དེ་གི་ཐོག་ནས་བོད་མི་གི་བྲག་རིས་ཅིག་རེད། འདི་ཡང་ང་ཚོ་གི་ལྷ་སྒང་ད་མི་གཅིག་གི་ང་ཚོ་དུས་དེབ་ཕྱོགས་ལ་རྩོམ་ཡིག་བྲིས་དགོས་པ་དེ་དེ་འདྲ་ཅིག་ཡིན། འདི་ཡོད་ས་དེ་འདི་ད་ལྷ་སྒང་ལྷ་སྒང་གི་གཤམ་ནས་ཕར་ལེ་བ་17་འདྲ་ཅིག་གི་མཚམས་ལ་འདི་བྲག་རིས་དེ་ཡོད་ལེ་རེད་ཟེར། ཡོད་ས་གི་དེ་མཐོ་ཚད་འདྲ་ཅིག་ན་སྨི་3940་ཅུང་མི་ལ་ལ་ཅིག་གི་དེ་འདྲ་ཅིག་ས་ཆ་ཅིག་ལ། ས་ཆ་གི་མིང་འདི་ཐེ་མ་ལུང་པ་ཟེར་ས་དེ་ནང་ཡོད་རེད་ཟེར། དེ་ནས་འདི་གི་ནང་ལ་ཅིག་ཧ་ཅང་གི་དེ་གི་བྲག་བརྐོས་རི་མོ་མང་པོ་69་ཙམ་ཅིག་ཕལ་ཆེར་འདུག་ཟེར་གི་འདུག་དེ་ནས་རྗེས་མ་ལྷ་སྒང་གི་འདི་འོ་རྒན་འཇམ་དབྱངས་ཉི་མ་གང་ཡོང་འདི་ལ་ཕལ་ཆེར་གཟིགས་གི་ཅིག་གནང་ཡོད་ས་རེད། འདི་བྲག་བརྐོས་རི་མོ་གི་ཐོག་ལ་བརྐོས་གཞི་དེ་ཡང་ད་སྤྱིར་བཏང་བྲག་བརྐོས་རི་མོ་དང་ཧ་ལམ་ཆ་འདྲ་པོ་འདྲ་རེད། དེ་ནས་ཡང་རྔན་པ་འདྲ་འདྲ་དང་། ནོར་ཟོག་འདྲ་དང་། ཤ་བ་འདྲ་དང་། རྟ་པ་གཅིག་རྟ་འཁྱེར་ནས་གཅིག་རྔན་བདའ་བ་འདྲ་འདྲ་ལྟ་བུ་དང་། རྟ་འཚོ་ནས་གཅིག་སེམས་ཅན་གཅིག་འཚོ་སུ་ཡོད་རིགས་ཀྱི་རྣམ་པ། ད་དེ་འདྲ་གི་རྣམ་པ་མང་པོ་ཅིག་རེད་འདུག་དེ་བརྐོ་སྟངས་འདི་འདྲ་ཡང་ད་ཧ་ཅང་ད་འཇམ་བརྐོས་མཛད་ན་དེ་ཧ་ཅང་བག་ཆགས་པོ་དང་སྟབས་བདེ་པོ་གི་དེ་ཉམས་ཀྱི་བརྐོ་སྟངས་དེ་རེད་འདུག་དེ་ནས་འོག་ལ་ད་རུང་བྲག་རིས་གཅིག་ངོ་སྤྲོད་བྱེད་ཀྱི་འདི། ང་ཚོ་གླིང་ཚང་ཨ་ཤུ་གླིང་གེ་སར་རྒྱལ་པོ་གི་འཁྲུངས་ཡུལ་ནས་ཡོང་བའི་གི་བྲག་བརྐོས་རི་མོ་གཅིག་རེད། འདི་ཡང་ང་ཚོ་གི་གྲོགས་པོ་ཁ་ཤས་ཀྱིས་ང་ཚོ་ལ་གསར་འགྱུར་ལྟ་བུ་ཅིག་བྱས་ན་ང་ཚོ་གཏོང་ཞུ་འདི་གི་པར་འདི་རེད། ཁོ་རང་ཡོད་ས་གི་ས་གནས་དེ་འདི་ད་འདི་ནས་ལུང་པ་ཐོག་ནས་མར་ལྟ་ཡོང་དུས་དེ་ན་ལ། ད་ལྟ་མཁར་ཕྱི་སུ་ཡག་གི་མཁར་མདོ་ཕྱི་ཤུག་དང་སུ་ཤུག་ཟེར་གེ་སར་འཁྲུངས་ཡུལ་གྱི་ལུང་པ་གཉིས་ཡོད་པ་གི་དེ་གི་ནང་ལ་སྤྱི་ཤུག་ཟེར་ས་གི་ལུང་པ་དེ་ནས་ད་ལྟ་ང་ཚོ་གླིང་གི་འདུ་ར་སྟག་ཐང་ཁྲ་མོ་ཟེར་ས་དེ་སྟག་རི་ཟེར་ས་དེ་གནས་རི་བརྗོད་རེད། དེ་ནས་ལུང་པ་གཡོ་ཤོག་ཕྱོགས་ནས་ཡར་ཡོང་དུས་དེ་ན་ལ་དེ་འདྲ་ཐག་རིང་པོ་ཅིག་འགྲོ་མི་དགོས། དེ་རྡོ་བརྐོས་ཡོད་ས་ནས་བྲག་རི་ཡོད་ས་ནས་མར་ལྟ་དགོས་དུས་དེ་ན་ལ་འདུ་ར་སྟག་ཐང་ཁྲ་མོ་དེ་ཡོད་ས་དེ་རེད་འདུག་དེ་གི་ཐོག་ལ་ཡང་བྲག་རི་དེ་འདྲ་ནང་དོན་དུ་གཙོ་ཆེ་བ་ཤ་བ་འདྲ་འདྲ། ད་དེ་ཚོ་གཙོ་བོ་ཤ་བ་གཙོ་བོ་འདྲ་ཅིག་རེད་འདུག་ད་འདི་གི་པར་འདི་འདི་དེ་ང་ཚོ་སྡེ་དགེ་པ་པང་ནས་ཡོང་གི་བྲག་རི་ཅིག་རེད། སྔན་མ་ད་སྡེ་དགེ་པ་པང་ཕྱོགས་འདྲ་དེ་ཅིག་བྲག་རི་དེ་ཕལ་ཆེར་ཡོད་སྣང་ཁ་སོས་ས་མ་རེད། དེ་ནས་ཉིན་གཅིག་ང་པ་པང་གཤམ་དེ་ན་ལ་ང་ཚོ་གསར་འགྱུར་བཅར་འདྲི་བྱེད་སུ་འགྲོ་བའི་སྐབས་སུ་དེ་ན་ལ་ང་ཚོ་གྲོགས་པོ་གཅིག་གིས་ལྷ་ས་ནས་མར་ཁ་པར་རྒྱག་སོང་། ཨོ་ཁྱོད་པ་པང་ལ་སླེབས་འདུག་ཟེར། དེ་ནས་ཁོ་ཚོ་གི་ཕ་ཡུལ་དེ་ན་ལ་བྲག་བརྐོས་རི་མོ་ཅིག་ཁྱོད་ཀྱིས་ལྟ་ཡི་འགྲོ་རོགས་ཟེར། དེ་ནས་ང་པ་པང་གཤམ་གྱི་ཐོག་ནས་ཡར་ལུང་པ་ཐོག་ལ་སོང་ན་དཔའ་བོ་ཟེར་ས་ཅིག་ལུང་པ་ཅིག་འདུག་དེ་ན་ལ་ང་རྐང་དེ་ཅིག་ལྟ་ས་སོང་ཟིན་ཡིན། ལྟ་ས་འགྲོ་དུས་དེ་ན་ལ་དེ་བྲག་བརྐོས་ཀྱི་རི་མོ་ཐོག་དེ་ན་ལ་ཅིག་ཤ་བ་འདྲ་འདྲ། གཙོ་ཆེ་བ་ད་ཤ་བ་འདྲ་ཅིག་རེད། མང་པོ་ཅིག་ཁ་གསལ་པོ་རིག་མི་ཐུབ་འདུག་དེ་ནས་རྗེས་མ་མར་ཡོང་ཚར་དུས་དེ་ན་ལ་རྒན་ཐུབ་བསྟན་ཕུན་ཚོགས་ཀྱི་ཕ་ཡུལ་དེ་རེད་འདུག་རྒན་ཐུབ་བསྟན་ཕུན་ཚོགས་ཀྱིས་ཟེར་ན། ཨོ་ད་རུང་ཤ་བ་བྲག་ཟེར་ས་གི་ད་རུང་དེ་མིན་ས་གི་ཡང་ས་ཆ་ཅིག་ཡོད་རེད་ཟེར། སྐབས་དེ་སུ་ང་དེ་ན་སླེབས་མི་འདུག་རྗེས་མ་ཡང་ངས་ཁོ་ཚོ་ལ་ཁ་པར་ཐོག་ནས་མར་པར་བསྐུར་རོགས་མཛད་ན་ཡང་དེ་ཤ་བ་བྲག་ཟེར་ས་དེ་གི་ནང་དུ་ཡང་ཅིག་རི་མོ་དེ་གཙོ་ཆེ་ཤ་བ་འདྲ་དང་། དེ་ནས་དེའི་གི་ཐོག་ལ་ཡང་ང་ཚོ་ཅིག་ཤིང་རྟ་འཁོར་ལོ་གི་ཅིག་འཁོར་ལོ་བསྒྱུར་བ་འདྲ་འདྲ། ད་དེ་ཚོ་གི་རི་མོ་ད་རུང་མང་པོ་ཅིག་འདུག་དེ་ནས་ད་མདོ་ཚུར་བསྡུ་དགོས་ན། འདི་འདྲ་གི་བྲག་རིས་མང་པོ་ཅིག་གསར་རྙེད་བྱུང་བ་དེ་གིས། དེ་ནི་བོད་རིགས་དང་ཡང་ན་ང་ཚོ་འཛམ་གླིང་གི་གནའ་རྫས་རིག་པ་དང་། དེ་ནི་ཡང་ན་ང་ཚོ་ད་མི་རིགས་ཀྱི་རིག་པ། ཆོས་ལུགས་རིག་པ། མཛེས་རྩལ་གྱི་རིག་པ། རིག་གནས་ཀྱི་ལོ་རྒྱུས་ལ་སོགས་པ་ལ་དེ་ནི་ཞིབ་འཇུག་ཐད་ལ་དེ་ནི་བྲག་རིས་དེ་གི་ང་ཚོ་དཔྱད་གཞིའི་རྒྱུ་ཆ་གལ་ཆེན་པོ་ཅིག་མཁོ་འདོན་བྱེད་ཀྱི་འདུག་པས། དེ་ནི་འདི་ལ་མུ་མཐུད་ནས་ད་རུང་ཞིབ་འཇུག་བྱེད་རྒྱུ་དེ་འདི་ཧ་ཅང་གལ་ཆེན་པོ་ཅིག་རེད་འདུག་དེ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཁམས་ལི་ཐང་རྫོང་གི་དགེ་བསྙེན་ལ་འཇམ་བརྐོས་བྱས་པའི་ཚོན་དམར་པོ་བྱུགས་པའི་བྲག་བརྐོས་ཤིག་ཡིན། དེའི་ནང་དུ་ལོ་ངོ་8000་སྔོན་ནས་མེད་པར་སོང་བའི་ཕག་དང་མཚུངས་པའི་རི་དྭགས་མའོ་ཟེར་བ་ཞིག་ཡོད། གཞན་ཡང་མཚོ་འཕགས་3900་ཙམ་ཡོད་པའི་དར་མདོ་ལྷ་སྒང་གི་ཐེར་མ་ལུང་ལ་འཇམ་བརྐོས་རི་མོ་64་ཡོད་ཅིང་། སྡེ་དགེ་དཔལ་སྤུངས་དང་ལི་ཚང་ཨ་ཤུ། ཤ་བ་བྲག་སོགས་ལའང་ཤ་བ་སོགས་ཀྱི་བྲག་བརྐོས་རི་མོ་མང་པོ་ཡོད། གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་ནི་གནའ་རྫས་རྟོག་ཞིབ་ཐད་ནས་ཀྱང་དེ་ནི་གྲུབ་འབྲས་ཆེན་པོ།